ད་ཁ་སང་ཁ་ཉིན་རོགས་པ་ཚོ་དང་ཕན་ཚུན་སྐད་ཆ་བཤད་ཡོང་དུས། ད་ལྟ་ལོ་ཆུང་གི་ནང་ལ་གཉེན་མི་སྒྲིག་མི་ཇེ་མང་ནས་ཇེ་མང་རེད་གི་ཟེར། ད་ངོ་མ་ཟེར་ན་གཉེན་སྒྲིག་དང་མི་སྒྲིག་གཉེན་སུ་དང་སྒྲིག་གཉེན་ག་དུས་སྒྲིག་ཟེར་དེ་ཚོ་ཡིན་ན་རང་རང་སོ་སོའི་གི་བསམ་བློ་བཏང་ནས་ཐག་བཅད་དགོས་རྒྱུ་ཅིག་རེད་མ་གཏོགས། ཨ་ཙི་ད་དུས་དང་ལོ་ཆེན་པོ་རེད་དེ། ཕ་མ་གཉིས་ཀ་ནམ་ཡིན་ནའང་ང་ལ་ཅིག་ཟེར་འདུག་ད། ཨོ་དུས་ད་ཡུལ་མི་སྤུན་ཟླ་ཚོས་གོ་ངའི་གཉེན་སྒྲིག་གི་སྐོར་ནས་ཚང་མས་ཅིག་བཤད་འདུག་ཤིང་གི་བསམ། རང་ལ་དེ་གི་གནོན་ཤུགས་དེ་ཁུར་ནས་ཅི་མིན་གང་མིན་བཟོ་ནས་གཉེན་སྒྲིག་རྒྱུ་ཡོད་ས་མ་རེད་བསམ་ད། ཨ་ནི་གལ་སྲིད་གཉེན་སྒྲིག་སྟངས་བྱས་ན་ཡང་། ཅི་ས་གང་ཐད་ནས་ད་འཇིག་རྟེན་གཏམ་དཔེ་ལ་མ་སོང་ན། ནམ་མཁའི་བྱ་ལ་བྱ་རོག་ས་གཞི་འབུ་ལ་འབུ་རོག་ཟེར་བ་ལྟར། རང་ལ་འཚམ་པའི་གི་བཟའ་ཚང་རོགས་ཤིག་ཉོ་རྒྱུ་དེ་གལ་ཆེན་པོ་རེད་བསམ་འདུག་ཨ་ནི། གཉིས་ཀ་ཕན་ཚུན་འཚམ་པོ་ཡོད་ན་མ་འོངས་པའི་འཚོ་བ་ནང་ལ་ད་སྐྱིད་ནི་སྐྱིད་རོགས་སྡུག་ནི་སྡུག་རོགས་བཟོ་ཆོག་རེད་ལས་མ་གཏོགས་ད་ཁ་ཕོ་རེ་མགོ་ན་གི་ཚེ་ནས། ཕན་ཚུན་དེ་འདྲའི་འཚམ་པོ་མེད་མཁན་གི་མི་གཉིས་བཙན་པོ་བྱས་ནས་མཉམ་པོ་འདུག་མ་དགོས་མ་གཏོགས། རྗེས་མ་ཕན་ཚུན་སྡུག་གི་མི་རེད་གོ།